མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་དེ་རིང་འདི་ད་དེ་མའོ་གུ་རུ་འབུམ་ཚོགས་ཚོགས་བསྡད་རེད། སུད་སི་བོད་རིགས་མི་མང་གིས་གྲ་སྒྲིག་བྱས་བྱས། ཨ་ནི་ད་རེས་འདི་ཐེངས་གསུམ་པ་དེ་ཆགས་འགྲོ་གི་རེད། བྱས་ཙང་མཁན་རིན་པོ་ཆེ་ཆ་བཞག་པ་ད་ཐེངས་དང་པོ་གཉིས་པ་གསུམ་པ་ཚང་མ་དེ་ཆོས་གནང་ཡོད་པ་སོང་ཙང་། ཨ་ནི་ཅིག་ད་ལྟ་གི་གཟིགས་ཚུལ་དང་དེ་འདྲའི་ཐོག་ནས་ཨ་ནི་ད་ལྟ་བར་དུ་ཡ་ད་ཅིག་ག་འདྲ་འགྲོ་བྱུང་ཡོད་མེད་ཀྱི་ཐོག་ལ་དེ་ཅིག་གནང་རོགས་གནང་ཞུ། གཟིགས་ཚུལ་ག་འདྲ་བྱས་ཡོད་མེད་ལ། ལགས། ད་ང་ཚོ་མའོ་གུ་རུ་འབུམ་ཚོགས་ཐོག་མ་ད་ཅིག་ང་ཚོ་བོད་རིགས་མི་མང་གིས་འདི་གནང་བྱས་སྐབས་འཐུས་མི་ག་རེ་ཟེར་རེད། སྐབས་15་པའི་སྐབས་ལ་ཨ་ནི་དབུ་འཛུགས་གནང་བྱས། ད་ད་ལྟ་འཐུས་མི་གསར་པ་བྱས་ནས་སྐབས་16་པའི་གི་འདུག་སེ་གནང་གི་ཡོད་རེད། དེ་ཡིན་དུས་ད་ཐོག་མ་ད་ཅིག་གི་ལས་ཀ་ག་རེ་ཡིན་ནའི་ཐོག་མ་དབུ་འཛུགས་གནང་དུས་ཙམ་པ་ནས་ཅིག་ག་རེ་ཟེར་དགོས་རེད། ཚང་མ་གནས་ཚུལ་གསར་པ་མང་པོ་ཆགས་ཡོང་དུས་ཙམ་པ་ནས་ཨ་ནི་ཐོག་མ་དབུ་འཛུགས་གནང་མཁན་ཚོ་གིས་སྐུ་ངལ་ཞེ་དྲག་བསྐྱོན་བྱས་དངོས་གནས་འདི་གནང་བྱས། ཨ་ནི་ཅིག་ལོ་རེ་ནས་ལོ་རེ་ཨ་ནི་ཏིས་ཅིག་ག་རེ་ཞུ་དགོས་རེད། མཚམས་གཅིག་ལ་དངོས་གནས་ཅིག་གི་གྲ་སྒྲིག་རུ་ད་ཅིག་གི་ཡར་རྒྱས་འགྲོ་གི་ཡོད་པའི་བཟོ་ཞིག་ཡོད་རེད། མཚམས་གཅིག་ད་ང་རང་ཚོ་ཡང་མཚམས་མཚམས་གསར་རྙིང་འདྲ་པོ་དང་དེ་བྱས་བྱས་ཡོང་དུས་ཙམ་པ་ནས་ཡང་མཚམས་མཚམས་ཅིག་རྒྱུས་ཡོད་རྒྱུས་མེད་འདྲ་པོ་ཆགས་ནས་ཡང་དེ་འདྲའི་མཚམས་མཚམས་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་རྩ་བའི་ཆ་ནས་ད་ང་ཚོ་བོད་རིགས་མི་མང་རང་གི་ཚོགས་ནས་ད་ཅིག་དེ་འདྲ་ཅིག་ཚོགས་ཐུབ་ཡ་དེ་ཨ་ནི་གཙོ་བོ་སུད་སི་བདེ་ལེགས་ལྡན་ཆེ་བོད་རིགས་མི་མང་གི་སྒྲིག་འཛུགས་བྱས། ཨ་ནི་དེ་ནས་ང་ཚོ་ཆོས་ཕྱོགས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཞབས་རིམ་སྨིན་དྲུག་བསྟན་སྲིད་ཀྱི་ཞབས་རིམ་གལ་ཆེན་པོ་ཅིག་ཡིན་དུས་ཙམ་པ་དེ་དགོན་པ་དང་རི་ཀོན་ཆོས་འཁོར་དགོན་ད་ག་སྔ་འགྱུར་ད་ལྟ་ཀུན་བཟང་མདོ་སྔགས་གླིང་ང་ཚོ་ད་ཅིག་ཆོས་ཕྱོགས་ཀྱི་མཆོད་བཤམས་ད་ག་ནང་བཞིན་དབུ་མཛད་དང་དེ་ཚོ་གནང་ཡ་དེ་གི་དེ་ཚང་མ་ད་ང་ཚོ་དགོན་པ་དང་འདུག་སེ་གནང་གི་ཡོད་རེད། ཨེ་ནི་དེ་བཞིན་དེ་ད་དབུ་བླ་དེ་ད་རིམ་པས་བྱས་ནས་ང་ཚོ་ཆོས་བརྒྱུད་ཆོས་ལུགས་རིས་མེད་ཐོག་ནས་ད་ཕྱི་ལོགས་ནས་དེ་འདྲ་ཞུ་དགོས་ཡ་ད་དམིགས་ཡུལ་རྒྱུ་མཚན་མང་པོ་ཅིག་ལ་བསམ་བློ་བཏང་བྱས། ཨེ་ནི་དེ་འདྲ་ཞུས་བྱས་ཐོག་མར་སྔ་འགྱུར་སྨིན་གླིང་མཁན་ཆེན་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད། ང་ཚོ་གཞུང་འབྲེལ་ཐོག་ནས་ཡ་ཆོས་རིག་ལས་ཁུངས་ལ་སྙན་སེང་ཞུས་ནས་ཨ་ནི་གཞུང་འབྲེལ་ཐོག་ནས་འདུག་སེ་བྱས་ཆིབས་བསྒྱུར་གནང་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་ཨ་ནི་ཐེངས་མ་གཉིས་པ་དེ་ལ་ཨ་ནི་དཔལ་བཀའ་བརྒྱུད་ནས་ཨ་ནི་ག་རེ་ཞུ་དགོས་རེད། སྟག་ལུང་རྩེ་སྤྲུལ་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་པ་དང་། ད་རིང་ཨ་ནི་ས་སྐྱ་དཔལ་ས་སྐྱ་གི་ཐོག་ནས་ཨ་ནི་སྐུ་ཚབ་དབུ་བླ་ད་ནི་མཁན་པོ་གྲགས་པ་འོད་ཟེར་ལགས་ཆིབས་བསྒྱུར་གནང་ཐུབ་པ་བྱུང་ཡོད་རེད། ད་དེ་ནི་རྗེས་མ་དེ་ད་རེ་མོས་བྱས་ན་ད་ཅིག་དཔལ་དགེ་ལུགས་ཤིག་ཐོག་ནས་ད་ཅིག་དབུ་བླ་དེ་འདྲ་ཞུ་ཡ་འདྲ་པོ་ཅིག་དེ་འདྲ་བྱས་ནས། གཞི་རྩའི་ཆ་ནས་ད་ཐོག་མ་རང་ནས་འཆར་གཞི་དེ་ཡག་པོ་ཅིག་ཡོད་དུས་ཙམ་པ་ནས་ཨ་ནི་དངོས་གནས་དྲང་གནས་ཅིག་ཡག་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་ཅིག་ད་ལྟ་མུ་མཐུད་ནས་ཨ་ནི་དེ་དང་ད་དགོས་པ་རྒྱུ་མཚན་དེ་ཞེ་པོ་ཅིག་ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་གསོག་ཡ། ཨ་ནི་ད་ག་ནང་བཞིན་གལ་ཆེ་ཤོས་དེ་བསྟན་སྲིད་ཀྱི་ཞབས་རིམ། ཨ་ནི་སྐུ་ཕྱྭའི་ཞབས་རིམ། ད་འདི་མ་ཧཱ་གུ་རུ་འབུམ་ཚོགས་སློབ་དཔོན་རིན་པོ་ཆེ་གི་བླ་སྒྲུབ་དང་འབྲེལ་ནས་དེ་འདྲ་མ་ཧཱ་གུ་རུ་འབུམ་ཚོགས་ཚོགས་ཐུབ་ཡ་དེ་ག་རེ་ཞུས་པ་ཡིན་ན། ང་རང་ཚོ་ཆོས་འབྱུང་གི་རྒྱབ་ལྗོངས་ཆ་ནས་ཞུས་པ་ཡིན་ན། སློབ་དཔོན་རིན་པོ་ཆེ་དམིགས་བསལ་གྱི་བོད་བསྟན་པ་སྤྱི་ལ་ཐུགས་བསྐྱེད་དམ་བཅའ་ཡོད་པ་དང་། དེ་ཚོ་ཡོད་པ་འདི་ད་ཆོས་འབྱུང་ལོ་རྒྱུས་ནང་ལོགས་ལ་གསལ་བསྡད་ཡོད་དུས། དམིགས་བསལ་གྱི་ད་ཅིག་ང་རང་ཚོ་བསྟན་པ་སྤྱི་ལ་ཡིན་ན་དམིགས་བསལ་གྱི་ཅིག་གི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་ཅིག་དེ་དེ་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་ནས་ཨ་ནི་ཅིག་དངོས་གནས་དྲང་གནས་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་ལ་ཨ་ནི་གཟིགས་རྟོག་དང་ད་ག་ནང་བཞིན་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བའི་སྐབས་ལ་ཡིན་ན། ད་འདི་དངོས་གནས་སློབ་དཔོན་རིན་པོ་ཆེ་དམིགས་བསལ་གྱི་ཐུགས་བསྐྱེད་སྨོན་ལམ་ཡོད་པ་དེ་འདྲ་ཅིག་གི་ཆ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དེ་ཡང་དེའི་ཐོག་ནས་བསྒྲུབས་པ་ཡིན་ན་དམིགས་བསལ་གྱི་ནུས་པ་ཆེན་པོ་ཐོན་ཡ་ཡོད་པ་ཅིག་ད་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་ལ་ང་རང་འདུག་སེ་མཇལ་ནས་བཀའ་འདྲི་ཞུས་པའི་སྐབས་ལ་ད་ཅིག་ཚང་མས་གཅིག་གྱུར་ཐོག་ནས་འདུག་སེ་བཀའ་གནང་གི་འདུག་དེ་ཡིན་དུས་ཙམ་པ་ནས་ཅིག་ང་ཚོ་བོད་རིགས་མི་མང་སྤྱི་པའི་སྒྲིག་འཛུགས་ཅིག་ཐོག་ནས་དེ་འདྲས་ད་རེས་གོ་སྒྲིག་གནང་ཐུབ་པ་དེ་ཞེ་པོ་ཅིག་སྐལ་པ་བཟང་པོ་དང་དངོས་གནས་དྲང་གནས་རླབས་ཆེན་པོ་རེད་བསམ་ནས་འདུག་སེ་ངོས་འཛིན་ཞུ་གི་ཡོད། ད་རྩ་བའི་ང་རང་ཚོ་ཡར་རྒྱས་ཟེར་ཡ་དེ་རིམ་པས་ཡར་རྒྱས་འགྲོ་དགོས་ཡ་ཅིག་དང་། དངོས་གནས་དྲང་གནས་གང་ཅིའི་ཐོག་ནས་ཚགས་ཚུད་ཅིག་མཆོད་པ་རེད། ཞལ་འདོན་གསུང་སྟངས་རེད། ད་ག་ནང་བཞིན་ང་ཚོ་གོ་སྒྲིག་གནང་སྟངས་ཀྱི་ཆ་ནས་ད་ལོ་རེ་ལོ་རེ་ནས་དངོས་གནས་དྲང་གནས་ཉམས་མྱོང་བསགས་ཀྱི་བསགས་ཀྱི་བསགས་ཀྱི་བྱས་ནས་དངོས་གནས་བྱས་ན་ད་ཚགས་ཚུད་ཚུད་འགྲོ་དགོས་ཡ་རེད་ཆགས་ཀྱི་ཡོད་རེད། ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ད་ཡིན་ནའི་ད་གལ་ཆེ་ཤོས་ག་རེ་ལབ་ན་ད་ཅིག་ཆག་ཆེན་འདྲ་བོ་ཅིག་མེད་པ་བྱས། ཨ་ནི་ཆག་ཆེན་འདྲ་བོ་ཆགས་པ་ཡིན་ན་ག་རེ་ལབ་ན་ད་ཅིག་ད་ང་ཚོ་ལོ་ཚོད་མང་པོ་ཚོགས་ཚར་རེད། ད་གཅིག་པ་རེད་བསམ་བསམ་དེ་འདྲས་གནང་པ་ཡིན་ན་ད་ཅིག་ང་རང་ཚོ་ག་རེ་ཟེར་དགོས་རེད། ཆག་ཆེན་འདྲ་བོ་ཅིག་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཅིག་ག་རེ་ཡིན་ནའི་ད་ གང་དྲག་ཅི་དྲག་ཅིག་གི་ཐོག་ནས་ག་བ་ལ་འཐུས་ཤོར་གི་འདུག་ག་འདྲས་ནི་ཕྱོགས་ག་ནས་ཡར་རྒྱས་བཏང་དགོས་འདུག་དེ་འདྲས་ཅིག་གི་དགོངས་པ་བཞེས་བྱས་འདི་གནང་པ་ཡིན་ན་ཏན་ཏན་འདི་དམིགས་ཡུལ་དགོས་པ་རྒྱུ་མཚན་གྱི་ཆ་ནས་རླབས་ཆེན་པོ་ཡིན་པ་ནང་བཞིན་ཨ་ནི་དངོས་སུ་འཚོགས་པའི་སྐབས་ལ་ནས་དངོས་གནས་དྲང་གནས་བྱིན་རླབས་ཆེན་པོ་བྱིན་ཆགས་པོ་གྲ་འགྲིག་པོ་ཡག་པོ་ཅིག་ཏན་ཏན་ཡོང་ཐུབ་ཡག་ཅིག་དང་ཡོང་ཡག་ཡོད་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ང་ཚོ་ཡར་རྒྱས་ལ་ཐབས་མེད་པ་ཡིན་ཙང་ད་དུང་ཡིན་ནའི་ཡར་རྒྱས་འགྲོ་དགོས་ཡག་དང་ཡར་རྒྱས་བཏང་དགོས་ཡག་ཏན་ཏན་རེད་བསམ་དྲན་གྱི་འདུག་ད་ནི་དེ་ཡར་རྒྱས་ལ་ཐབས་ཡོད་མ་རེད། ཡར་རྒྱས་བཏང་དགོས་ཡག་དེ་གལ་ཆེན་པོ་རེད། དེ་འདྲ་དམིགས་བསལ་གྱི་དེ་འདྲ་མཁན་རིན་པོ་ཆེའི་ཐོག་ནས་གཟིགས་ཚུལ་ཐོག་ནས་ཟེར་དཔེར་ན་ད་རེས་ཞལ་ལག་གི་ཐོག་ཡིན་ན་རེད། འོ་ན་མིན་ན་ཅིག་དུས་ཚོད་ཐོག་ཡིན་ན་རེད། དམིགས་བསལ་གྱི་ཡང་དེ་འདྲའི་དེ་འདྲའི་ཅིག་ཐོག་ལ་དེ་འདྲའི་ཅིག་ཐུབ་ན་ཡག་པོ་འདུག་དགོངས་ཡག་རེ་ཅིག་ཡོད་ན། རྩ་བའི་གི་ད་འཛིན་སྐྱོང་གནང་སྟངས་རེད། དེ་གས་དེ་ཚང་མ་ད་རྩ་བའི་གི་ངེད་ཀྱི་ད་གཙོ་བོ་ཞུ་ཡ་དེ་ངས་དམིགས་བསལ་གྱི་དེ་འདྲས་དེ་འདྲས་ད་ཞུ་ཡ་གང་མེད། ད་ངེད་ཀྱི་ང་རང་གི་སེམས་ཁྲལ་ཡོང་ཡ་གཙོ་བོ་དེ་ག་རེ་ལབ་ན། ད་ང་ཚོ་ད་དཔེར་ན་ལོ་གསུམ་པ་ཆགས་འགྲོ་གི་ཡོད་རེད། དེ་ཚང་མ་ད་ལོ་དང་པོ་གཉིས་པ་ཚོགས་ཚར་ད་མ་འགྲིག་ཡ་གང་ཡོད་མ་ད་ཟེར་ཡ་ཅིག་ཡོད་རེད་བ། འདི་གི་ང་ཚོ་ཏོག་ཙམ་ཞིག་ག་རེ་ཟེར་དགོས་རེད། གཟབ་གཟབ་ཟེར་གྱི་མེད་པའི་གི་རྣམ་འགྱུར་འདི་ཐོན་གི་རེད་བསམ་གི་འདུག་འདི་ང་ད་གལ་ཆེ་ཤོས་འདི་ཞུ་ཡ་ཡིན། རྩ་བའི་ཆ་ནས་ད་ཏིས་ཏིས་ཡོང་གི་རེད། མཚམས་ཅིག་སྐབས་གཅིག་ལ་ཞལ་ལག་རུ་ད་དེ་འདྲ་ཡིན་ན་ང་ཚོ་ད་གལ་ཆེ་ཤོས་དེ་ཚོགས་དང་གསོལ་ཚོགས་ཕུལ་ཡ་དང་དེ་ག་དེ་ད་ཅིག་ལོ་རེ་ལ་ལོ་རེ་ཅིག་ཐོ་རྒྱབ། ཨ་ནི་དངོས་གནས་དྲང་གནས་ཅིག་གི་གྲ་འགྲིག་པོ་ཡོང་ཡ་རབས་དེ་ཐབས་ཤེས་གང་དྲག་ཅི་དྲག་ཞུ་གི་ཡོད། ཡིན་ནའི་ད་ང་ཚོ་མཚམས་མཚམས་ད་ཆགས་ཞེན་ཅིག་ལ་འགྲོ་ཕྱིན་པ་ཡིན་ན་ཨ་ནི་ཡང་དེའི་འཐུས་ཤོར་འགྲོ་ཡ་ཉེན་ཁ་ཅིག་མཐོང་གི་འདུག་ཡིན་ནའི་ད་ལྟ་སྤྱིར་བཏང་མི་ཡག་ཐག་ཆོད་ཕྱོགས་ཡོངས་ནས་ཡག་ཐག་ཆོད་འགྲོ་གི་རེད། ད་ཡིན་ནའི་མཚམས་མཚམས་ང་ཚོ་ལས་ཀ་དངོས་སུ་གོ་སྒྲིག་གནང་བའི་སྐབས་ལ་ཨ་ནི་དུས་ཚོད་འདང་དང་མ་འདང་གཅིག་གི་ཕྱོགས་གཅིག་ནས་ག་རེ་ལབ་ན་འཐུས་མི་ཚོ་ལ་ཕྱག་ལས་མང་པོ་ཞེ་དྲག་རེད། ཨ་ནི་ཁ་ཐུག་ཁ་ཡོད་མ་རེད། ཕྱག་ལས་མང་པོ་ཞེ་པོ་ཡོད་དུས་ཙམ་པ་ནས་དེ་འདྲའི་ཐོག་ནས་ཡང་གཅིག་གི་ཕྱག་ལས་མང་པོ་མཉམ་ཚོགས་དེ་མཉམ་རུབ་དེ་ཡོང་དུས་ཏིག་ཞིག་གི་ད་འཐུས་ཤོར་འགྲོ་མ་ཡིན་བསམ་པའི་དེ་ཏན་ཏན་སེམས་ཁྲལ་ཡོང་གི་འདུག་ཡིན་ནའི་རྩ་བའི་ད་ལྟའི་ཆ་ལ་ཡག་ཐག་ཆོད་རེད། ཨ་ནི་ལོ་རེ་ནས་ལོ་རེ་ཏན་ཏན་ཡར་རྒྱས་འགྲོ་གི་རེད་བསམ་པའི་རེ་བ་ཡོད། ད་དེ་འདྲ་ཞིག་མ་གཏོགས་དམིགས་བསལ་གྱི་དེའི་ཐོག་ལ་ད་ཏིས་ཏིས་ད་ཡོང་གི་རེད་བ། ག་རེ་ལབ་ན་ད་ཅིག་གི་མཚམས་མཚམས་ཞལ་ལག་ཐོག་ལ་སྤུས་དཔེ་ཞེ་པོ་ཡག་པོ་ཆགས་རེད། ཡང་མཚམས་མཚམས་ཡང་ཞལ་ལག་ཏིས་ཞལ་ལག་ཐོག་ད་དེ་ཚོ་ཡིན་ནའི་ད་ཡིན་ང་རང་ཚོ་གི་སྤྱི་ཡོངས་ཀྱི་བསམ་བློ་བཏང་ཡ་དེ་ཡ་དཀོན་མཆོག་ལ་ཡ་མཆོད་པ་ཕུལ་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་མང་ཚོགས་མཉམ་ཞུགས་གནང་མཁན་གྱི་མང་ཚོགས་ལ་ཡིན་ནའི་ཅིག་གང་ཅིའི་ཐོག་ནས་ཆ་རྐྱེན་བསྐྲུན་ཡ། ཞལ་ལག་གཅིག་པོ་མིན་པ་གསོལ་ཇ་ཞལ་ལག་བཞུགས་ས་གང་ཅིའི་ཐོག་ནས་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་མ་ངས་དངོས་གནས་དྲང་གནས་ཕེབས་མཁན་ཚོ་སོ་སོ་དུས་ཚོད་མང་པོ་ཞིག་བཏང་རྗེས་གལ་ཆེ་དོན་ཆེ་བརྩིས་བྱས་ཕེབས་ཀྱི་ཡོད་དུས་ཙམ་པ་ནས་ཕེབས་དུས་ཨ་ནི་དངོས་གནས་དྲང་གནས་ཅིག་བློ་བདེ་པོ་ཅིག་གི་ཐོག་ནས་ཞལ་འདོན་གསུང་ཡག་ཡོད་པ་དེ་བཞུགས་ཡག་དང་གསོལ་ཇ་དང་གང་ཅིའི་ཐོག་ནས་ཡག་པོ་ཡོད་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་ད་ཡག་ཐག་ཆོད་འགྲོ་གི་རེད། ཡིན་ནའི་ད་ཡར་རྒྱས་འགྲོ་དགོས་རེད་མ་གཏོགས་ད་ཆག་ཆེན་སྒང་ལ་བཞག་ན་ཏན་ཏན་ཡང་འཐུས་ཤོར་འགྲོ་ཡ་ཉེན་ཁ་ཡོད་རེད། ད་ལོ་གཅིག་ང་རང་ཚོ་ད་ལྟ་འཆར་གཞི་བྱས་པ་ཡིན་ན་ཅིག་དངོས་གནས་དྲང་གནས་མུ་མཐུད་ནས་ཅིག་ཚོགས་གནང་ཡ་དེ་གི་དེ་གནང་གི་ཡོད་པ་ཡིན་ཙང་ཏན་ཏན་ད་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བཀའ་དྲིན་ཆེ་གནང་མཁན་རིན་པོ་ཆེ། ད་རིང་དེ་མཛད་སེང་སྟོན་བྱས་ཆིབས་གནང་བ་དེ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ། ཡོན་ཏན་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་།